ལ་དྭགས་ཁྲིག་སེ་དགོན་པའི་དགོན་བདག་ཁྲིག་སེ་རིན་པོ་ཆེ་མཆོག་དང་། ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལག་རུ་ལགས། ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་ཚེ་རིང་དབང་འདུས་རྣམ་གསུམ་གྱིས་གཙོས་ལ་དྭགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དེ་རིང་ཕྱི་ཟླ་10པའི་ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་དང་སྦྲགས། ཉེ་ལམ་ཨ་རི་ནས་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཆེད་བཞུགས་སྒར་དུ་ཞབས་སོར་འཁོད་གནང་བ་དང་སྟབས་བསྟུན་ཏེ་མགོན་པོ་མཆོག་ལ་ལ་དྭགས་མི་མང་གི་ཚབ་ཞུས་ནས་འཚམས་འདྲིར་བཅར་ཡོད་པ་རེད་འདུག། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ཁ་སང་ཕ་གི་སྨན་ཁང་ལ་ཕ་གི་ཆིབས་བསྒྱུར་གནང་རེད་ཕྱི་རྒྱལ་ལ། དེའི་སྐོར་ལ་དེ་ནི་ཡག་པོ་བྱུང་འདུག། དེ་སོང་ཙང་ང་ཚོ་དེ་ནི་ལ་དྭགས་དང་ནང་པའི་ཚོགས་འདུ་རེད། དགོན་པའི་ཚོགས་འདུ་རེད། ང་ཚོ་ཚང་མ་དེ་ནི་བཀྲ་ཤིས་བདེ་ལེགས་ཟེར་འཚམས་འདྲི་ཞུ་ཡ་ལ་འདུག་སེ་བཅར་ཡ་ཡིན། བཅར་ཡ་དངོས་གནས་དེ་དེ་དང་མཉམ་དུ་དེ་ནི་ད་དུས་སང་ལ་དྭགས་ལ་དེ་ནི་ནུབ་ར་དང་ལ་དྭགས་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་འདུག་སེ་ཞུ་ཡ་ཡིན། དེ་ནི་ཡིད་བཞིན་ནོར་བུས་ད་ཕེབས་དགོས་ཟེར་དེ་ནི་ཞལ་འདེབས་གནང་སོང་། དེ་ནི་ད་ག་ནང་བཞིན་ད་ནུབ་ར་ཡང་ཕེབས་སོང་ན་ཡང་དེ་ལྷོད་ལྷོད་ཅིག་བཞུགས་ཡག་མ་གཏོགས་ཡང་གཞན་པ་གང་སོང་མང་སོང་མང་མི་ཕེབས་ཟེར་ཡང་རྒྱ་གར་གཅིག་ག་དེ་ནི་ལྷོད་ལྷོད་ཅིག་བཞུགས་ཡག་དེ་འདྲ་ཅིག་བྱས་ཟེར་དེ་འདྲ་ཅིག་བཀའ་གནང་སོང་། དེ་འདྲ་ཅིག་ངས་ཞུ་གི་ཡིན་ཟེར་ཞུས་པ་ཡིན། དེ་དང་ཕྱོགས་མཚུངས་ལ་དྭགས་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འདོད་ཡིད་ལ་གནང་ཅིང་། ལོ་ཕྱི་མར་མགོན་པོ་གང་ཉིད་མཆོག་བསྐྱར་དུ་ལ་དྭགས་སུ་ཆིབས་ཞལ་བསྒྱུར་བར་ངང་སྒུག་ཞུ་བཞིན་ཡོད་པ། We have come here to request His Holiness to come to Ladakh next. དེ་རིང་མཇལ་ཁ་ཞུ་དོན་གཙོ་བོ་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་དུ་ཆིབས་བསྒྱུར་བསྐྱངས་པར་ལ་དྭགས་ཀྱི་དད་ལྡན་སེར་སྐྱ་ཚང་མར་སེམས་ཁྲལ་ཞེ་དྲག་བྱུང་ཡོད་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཕྱིར་འཁོར་བར་དེ་རིང་ང་ཚོས་ལ་དྭགས་མི་མང་གི་ཚབ་ཞུས་ནས་འཚམས་འདྲི་ཞུ་ཆེད་དུ་བཅར་བ་ཡིན། སྐུ་མདུན་ད་ལོ་ལ་དྭགས་སུ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། སོང་ཙང་ལ་དྭགས་མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངོ་མ་མཇལ་འདོད་ཞེ་དྲག་གནང་གི་འདུག། སོང་ཙང་དུས་སང་མགོན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་ཀྱང་ཐོབ་བྱུང་བར་དགའ་ཚོར་ཞེ་དྲག་བྱུང་ལ། སྐུ་མདུན་ཁོང་ཡང་མཉེས་པོ་ཞེ་དྲག་གནང་གི་འདུག། ཁོང་གིས་ལོ་རྗེས་མར་ལ་དྭགས་སུ་ཕེབས་ཀྱི་ཡིན་ཞེས་ལ་དྭགས་མི་མང་ལ་ལྗགས་ལན་ཡང་བསྐུར་གནང་བྱུང་ཞེས་གསུངས་གནང་སོང་། གཞི་རྩའི་ལོ་འཆར་ཅན་ལྟ་བུ་དབྱར་དུས་ཀྱི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་ལྟར། སྔ་ལོ་ཕྱི་ཟླ་7པ་དང་8པ་གཉིས་ཟླ་བ་2ཙམ་རིང་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་བསྐྱངས་གནང་ཡོད་པ་དང་། དེ་སྔའི་མཛད་འཆར་ལྟར་ན་འདི་ལོའི་དབྱར་དུས་སུ་ཡང་ཆིབས་བསྒྱུར་གནང་འཆར་ཡོད་ཀྱང་། ཨ་རིར་ཆིབས་བསྒྱུར་གྱི་རྐྱེན་པས་མཛད་འཆར་བཤོལ་དགོས་པ་བྱུང་ཡོད་པ་རེད། རེད་དེ་ད་ལྟའི་ཆར་འབྲེལ་ཡོད་ནས་འགྲེལ་བརྗོད་གནང་བ་ལྟར་ན། ལོ་ཕྱི་མར་ཡང་བསྐྱར་ལ་དྭགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་པ་གསུངས་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།